གྲུབ་ཆེན་80་གནས་ནས་ཆོས་གྲོགས་སུ། བསྟན་དང་འགྲོ་ལ་གཅིག་ཏུ་ཕན་བཞེད་པ། སྐྱེས་མཆོག་སེམས་དཔའ་མ་ལུས་དགོངས་རྫོགས་སུ། རྫོགས་པ་མཆོག་གི་གྲངས་མེད་རྒྱལ་བ། བསོད་ནམས་ཡེ་ཤེས་ཚོགས་གཉིས་རབ་རྫོགས་ཏེ། མཁྱེན་བརྩེ་ནུས་པ་མཐའ་སོན་ལྡན་པའི། ཡོངས་རྫོགས་གཉིས་ལྡན་ཡུན་རིང་བར་གྱུར་ཅིག། གངས་རིའི་ལྗོངས་སུ་ཐུབ་བསྟན་སྣང་བའི། ཐོག་མར་འབྱེད་མཛད་དགེ་སློང་ཆོས་ཀྱི་གསུང་། སློབ་དཔོན་རིག་འཛིན་བྱེ་བ་ཐུགས་ཀྱི། གངས་ལྗོངས་གཉིས་ལྡན་ཡུན་རིང་བར་གྱུར་ཅིག། རྒྱལ་ཆེན་བཀའ་ཡི་ནོར་བུའི་གཏེར་ཁ། ཟབ་མོའི་བདུད་རྩི་ཆོས་ཀྱི་གཏེར་ཆེན་པོ། ཟབ་ཡངས་གཉིས་ལྡན་ཡུན་ནི་རབ་ཏུ། གངས་ལྗོངས་གཉིས་ལྡན་ཡུན་རིང་བར་གྱུར་ཅིག། ཀ་དག་འོད་གསལ་སྙིང་པོའི་ཀློང་ཆེན། འཁོར་འདས་ཀུན་ཀུན་འོ་ཆུ་འདེགས་པའི་མཛོད། ཀུན་བཟང་ནུས་མེད་རྒྱལ་སར་བགྲོད་པའི། གངས་ལྗོངས་གཉིས་ལྡན་ཡུན་རིང་བར་གྱུར་ཅིག། ཟབ་མོའི་མཐའ་དང་རྒྱ་ཆེན་སྤྱོད་པའི། ཡོངས་རྫོགས་དམ་པའི་མཛོད་མངའ་ཨ་ཏི་ཤ། རྒྱལ་བའི་འབྱུང་གནས་གནས་ངོ་དམ་པའི། གངས་ལྗོངས་གཉིས་ལྡན་ཡུན་རིང་བར་གྱུར་ཅིག། སྡེ་སྣོད་གསུམ་གྱིས་བསྡུས་པའི་རྒྱལ་བའི། གདམས་པ་སྐྱེས་བུ་གསུམ་དུ་ལེགས་འགྲེལ་བའི། ལྷ་ཆོས་བདུན་ལྡན་བཀའ་གདམས་གསེར་གྱི། གངས་ལྗོངས་གཉིས་ལྡན་ཡུན་རིང་བར་གྱུར་ཅིག། སྒྲ་སྒྱུར་མར་པ་བཞད་པ་རྡོ་རྗེ། བཀའ་བརྒྱུད་ནོར་བུའི་མཛོད། རྫོགས་མེད་རིན་ཆེན་བཀའ་སྲོལ་རྨད་བྱུང་བ། འཁོར་བ་འཇིག་དང་སྲིད་དུ་ཡོད་གསུངས་དང་། ཤཱཀྱ་ཐུབ་པ་གཽ་ཏམ་མཐའ་ཡས། སངས་རྒྱས་དཔའ་བོ་བདུན་ལ་ཕྱག་འཚལ་ལོ། སེམས་ཅན་དོན་དུ་བདག་གིས་དཀའ་བ་གང་ཞིག་སྤྱད་གྱུར་པ། བདག་གི་བདེ་བ་དམ་པ་ཡི། བསྟན་པ་ཡུན་རིང་བར་གྱུར། ངེས་ངེས་ནད་པའི་ཆེད་དག་ཏུ། རང་གི་འཚོ་བ་ཡོངས། སེམས་ཅན་ཕོངས་པ་བསྐྱབ་པའི་ཕྱིར། ཡུན་རིང་བརྟན་པ་བར་གྱུར། བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་ཤིང་རྟ་དང་། རིན་ཆེན་བྱང་ཆུབ་ཤིང་དམ་པའི། བསྟན་པ་ཡུན་རིང་བར་གྱུར། རང་གི་སངས་རྒྱས་རང་སངས་རྒྱས། ཉན་ཐོས་པ་དང་མ་དང་། དྲང་སྲོང་དག་ལ་མཆོད་བྱེད་པའི། བསྟན་པ་ཡུན་རིང་བར་གྱུར། ངལ་བ་བྱེ་བ་དུ་མ་དང་། སྡུག་བསྔལ་སྣ་ཚོགས། འདི་མཛད་པའི། བསྟན་པ་ཡུན་རིང་བར་གྱུར་ཅིག། བདག་གི་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་གནས་བྱའི་ཕྱིར། ཕྱོགས་བཅུའི་སངས་རྒྱས་ངེས་བསྟན་པ་ཡུན་རིང་བར་གྱུར་ཅིག། བདག་སྔོན་བརྩོན་འགྲུས་དང་ལྡན་པས། རྟག་ཏུ་བདེ་ཆེན་ཕ་རོལ། སེམས་ཅན་ཐམས་ཅད་བསྒྲལ་དོན་དུ། བདག་བསྟན་ཡུན་རིང་བར་གྱུར། བཟོད་ལྡན་རྟག་ཏུ་བརྟན་བྱེད་པའི། སེམས་ཅན་ཉོན་མོངས་སྙིགས་མ། སེམས་ཅན་ངལ་གསོའི་ཕྱིར་གྱུར་པའི། བསྟན་པ་ཡུན་རིང་བར་གྱུར་ཅིག། བསམ་གཏན་རྣམ་དག་གསུམ། ཏིང་འཛིན་གངྒཱའི་ཇི་སྙེད་པ། བསྒོམས་པས་འདོད་དོན་བདག་གི་ནི། བསྟན་པ་ཡུན་རིང་བར་གྱུར། ཡེ་ཤེས་དོན་དུ་བདག་གིས་བསྔོས། རྟག་ཏུ་དང་དང་གནས་པ་ཡི། རྟེན་ཅིང་འབྲེལ་བ་ཉིད། བདག་གི་བསྟན་པ་འབར་གྱུར་ཅིག། བརྩེ་བ་རྒྱུ་ཡི་ཤ་ཁྲག། འཚོ་བ་ཡོངས་སུ་རྫོགས་གྱུར་ཅིག། ཡན་ལག་ཉིང་ལག་དང་། བདུད་རྩི་རྣམ་པར་འཕེལ་གྱུར་ཅིག། བདག་སྔོན་སྡིག་པའི་སེམས་ཅན་ལ། བྱམས་པའི་བརྩེ་བ་མེད་ཅིང་། སྡིག་པ་བསོད་ནམས་རང་ངེས་པའི། ཆོས་ཀྱི་སྦྱིན་མཆོག་བགྱིས་གྱུར། བདག་སྔོན་ཐབས་ཤེས་གྱུར་པ་ན། སེམས་ཅན་མྱ་ངན་དང་། ཡང་དག་རྟག་ཏུ་བཀོད་གྱུར་པའི། ཆོས་ནི་རྣམ་པར་འཕེལ་གྱུར་ཅིག། བདག་གིས་སེམས་ཅན་སྡུག་བསྔལ་ཞི། ཉོན་མོངས་མེད་ལས་ཐར། བདག་གིས་དཔལ་འདི་འབར་བྱས་ཏེ། བདག་འཁོར་ཡུན་རིང་གནས་གྱུར་ཅིག། བདག་གིས་མུ་སྟེགས་བདེན་ལྟ་བའི་ཆུ་གཏེར་འདྲེན་བྱེད་ཅིང་། ཡང་དག་མཐའ་ལ་ལྟུང་གྱུར། བདག་འཁོར་རྟག་ཏུ་བཀོད་གྱུར་ཅིག། ཡུན་རིང་བསྟན་པ་འབར་གྱུར་ཅིག། ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། ཆོས་ཚུལ་རྣམ་པར་འཕེལ་བ་དང་། འགལ་རྐྱེན་མཚན་མ་ཞི་བ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག། བདག་དང་གཞན་གྱི་དུས་གསུམ་དང་། འབྲེལ་བའི་ཚོགས་གཉིས་ལ། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། བསྟན་པ་ཉི་འོད་བཞིན་དུ་གསལ་བ་ཡི། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། ཡུན་རིང་གནས་པའི་བཀྲ་ཤིས་ཤོག། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་བཞིན་བདག་པོ། དུས་གསུམ་བདེ་གཤེགས་སྲས་དང་ནུ་མ་བཅས། བདག་གིས་བདེན་པའི་མན་ངག་འདི། སྲིད་ཞིའི་ལོ་ཚིགས་ཡོངས་རྫོགས་ཐུབ་པའི་བསྟན། བདག་ནི་ཡངས་པའི་ཕན་བདེའི་དཔལ། དེ་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམ་དཔྱོད་བྱ་བ་འཕེལ་བ། མི་བཟད་ནད་ངན་དྲག་པོས་ཡོངས་ནོན་པའི། བར་མེད་སྡུག་གིས་མནར་བའི་ཉམ་ཐག་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཡི། བདག་གི་དགེ་བའི་རྩ་བ་འདི་ཀུན་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ། རྒུད་པའི་ནགས་ཕྱོགས་སུ་ཆེས་རྩོམ་མེད་དེ། ས་ཕྱོགས་འབྱོར་པ་མ་ལུས་པ། ཕྱོགས་སུ་གནས་པའི་རྩད་ནས་གཅོད་གྱུར་ཅིག། བརྟན་བཞུགས་ལེགས་གྲུབ་ཟིན་རྗེས་ལྷོ་དབོན་སྤྲུལ་རིན་པོ་ཆེ་གཙོས་བརྟན་བཞུགས་གྲ་སྒྲིག་ཚོགས་ཆུང་གི་མི་སྣ་ཁག་ནས་གོང་ས་མཆོག་སྤྱན་རྒྱ་སྤོས་སྣེ་ཕོ་བྲང་དུ་གདན་འདྲེན་ཞུས། ཉིན་དེར་ཕྱི་དྲོ་ཆུ་ཚོད་2་པ་ཐོག་ནང་ཆེན་ཉིན་ལྔའི་ཇི་ལྟར་གསོལ་བ་བཏབ་པ་བཞིན་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ནས་ཚེ་དབང་སྩལ་གནང་མཛད། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་། རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་ལྷ་དང་མི་རྣམས་ཀྱི་སྟོན་པ་དཔལ་ཤཱཀྱའི་རྒྱལ་པོའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་གུས་པས་ཕྱག་འཚལ་ལོ། གང་ཚེ་གང་ཉིད་གཙོ་བོར་ཁྱོད། ས་ཆེན་འདི་ལ་དགོངས་པ་འདུས་པ་ནས། ང་ནི་འཇིག་རྟེན་འདི་ན་མཆོག་ཆེན་པོ། དེ་ཚེ་མཁས་པ་ཁྱོད་ལ། ནམ་མཁའ་དང་མཉམ་པའི་སེམས་ཅན་རྣམས་ཀྱི་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱ། དེའི་ཕྱིར་དུ། ཚེ་དཔག་མེད་འབྲུག་རྒྱལ་ལུགས་ཀྱི་དབང་ཟབ་མོ་ཞུ་བར་འདོད་པས་ལོ་རྒྱུས་ཟུར་ཙམ་བརྗོད་པར་བྱས་ན། རས་ཆུང་རྡོ་རྗེ་གྲགས་པ་འདི་ཉིད་ལུས་མེད་མཁའ་འགྲོའི་ཆོས་སྐོར་ལས་ཟབ་མོའི་གདམས་པ་རྣམས་འཚོལ་བའི་ཆེད་དུ་རྒྱ་གར་དུ་བྱོན་ནས་ཤིང་སྤང་གསེར་གྱི་མཎྜལ་ཞེས་བྱ་བའི་ཡུལ་དུ་སློབ་དཔོན་ཏི་ཕུ་པ་དྲི་མེད་བཤེས་གཉེན་གྱི་ཞབས་ལ་ལོ་6་གི་རིམ་པ་དབང་དང་གདམས་པ་རྣམས་རྗེས་སུ་བསྟན་པ་ཡོངས་སུ་རྫོགས་པ་ཐུགས་སུ་ཆུད་ནས། དེ་ནས་བྱོན་པ་ཙམ་གྱི་དུས་སུ་བླ་མའི་ཞལ་ནས་གསུངས་པ། རས་ཆུང་པ་ཁྱོད་གྲོང་ཁྱེར་གྱི་དབུས་ན་ཚོང་འདུས་ཆེན་པོ་ཕ་གི་ལ་ལྟད་མོ་ལ་སོང་གསུངས། རས་ཆུང་པ་ལྟད་མོ་ལ་བྱོན་པས་རྣལ་འབྱོར་པ་མིག་རྩ་དམར་བ་ཤ་རྩ་སྔོ་བ་མིག་ཁུང་བུར་སོང་བ་ཁྲི་གཉིས་ས་ལི་པགས་པ་ཁྲག་ལ་བཀལ་བ། རབ་གཏུམ་ནམ་མཁར་ལྡིང་ལ་བུད་པ་ཅིག་རས་ཆུང་པ་ལ་སྤྱན་གཅིག་གིས་གཟིགས་ནས་ཁྱོད་ལ་ཞག་བདུན་གྱི་ཚེ་ལས་མི་འདུག་གསུངས་པས། རས་ཆུང་པ་ཤིན་ཏུ་སྐྲག་ནས་བླ་མའི་དྲུང་དུ་ལོ་རྒྱུས་རྣམས་ཞིབ་ཏུ་ཞུས་པས། ཁྱོད་ལ་ཚེ་དེ་ལས་མི་འདུག་པ་ངས་ཀྱང་ཤེས་ཏེ་མ་སྨྲས་པ་ཡིན། ཁྱོད་རང་ངེས་ཤེས་སྐྱེ་བའི་ཆེད་དུ་བཏང་པ་ཡིན་གསུངས་པས། སྔར་གྱི་རྣལ་འབྱོར་པ་དེ་བླ་མའི་སྤྲུལ་པ་ཡིན་པར་ཤེས་ནས། བླ་མ་ཉིད་ལ་སྐྱབས་སུ་འགྲོ་བ་དང་རྗེས་སུ་འཛིན་པར་ཞུ་ཞུས་པས། ནུབ་ཕྱོགས་ཀྱི་རི་ཟུར་ཕ་གི་ན་མ་གཅིག་གྲུབ་པའི་རྒྱལ་པོ་ཞེས་བྱ་བ་ངོ་བོ་ཡེ་ཤེས་ཀྱི་མཁའ་འགྲོ་ཡིན་པ་ལ་རྣམ་པ་མི་མོའི་ཚུལ་བཟུང་ནས་ཚེ་ལོ་དུ་མ་སོང་བ་ཞིག་ཡོད་པས། ཁྱེད་རང་གསེར་ལྷག་མ་རྣམས་ཁྱེར་ནས་གདམས་པ་རྣམས་ཞུས་ཤིག་གསུངས་པས། ལམ་ཆས་ཀྱི་གསེར་སྲང་ཕྱེད་ཡོད་པའི་ཞོ་ཐོགས་ཏེ། ཚོང་འདུས་སུ་བསྐྱལ་ནས་ཚོགས་ཀྱི་ཡོ་བྱད་ཉོས་པ་ལས་སྒྲུབ་པའི་ཚོགས་འཁོར་དང་། མཆོག་ཐོབ་སྟེ་མཆོད་ཡོན་དུ་བསྐྱལ་ནས་གདམས་པ་རྣམས་ཞུས་ཏེ་བླ་མའི་དྲུང་དུ་བྱོན་ནས་བླ་མས་ཀྱང་དབང་དང་གདམས་པ་ཐམས་ཅད་ཡོངས་སུ་རྫོགས་པར་གནང་ནས་སྒྲུབ་པ་ལ་ཞུགས་ནས་སྔར་འཆི་བའི་ལུང་བསྟན་པའི་དུས་དེར་ཚེ་དཔག་མེད་དངོས་སུ་མཇལ་ནས་ཚེ་ཅི་ཙམ་འདོད་པའི་དངོས་གྲུབ་ཞུ་ཆོག་པ་བྱུང་བ་ལ། ཁྱོད་ཀྱིས་ཚེ་ཅི་ཙམ་འདོད་གསུངས། བདག་ཅི་ཙམ་འདོད་པའི་བར་སྡོད་ཆོག་པ་ཞིག་ཞུས་པས། བུ་ཕྲུག་འདོད་པ་ཆེ་འདུག་པས་དེ་ཙམ་མི་འོང་། འོན་ཀྱང་ད་ལྟ་ལོ་ཅི་ཙམ་རེད་གསུངས་པས། ད་ལྟ་ལོ་44རེད་ཞུས་པས། ད་དུང་དེ་ཙམ་ཡོང་གསུངས། སླར་88ཞུས་པས་སྐུ་ཚེ་མཐར་ཕྱིན་པ་ཡིན་སྐད། དེ་ནས་བོད་དུ་བྱུང་ནས་རྗེ་མི་ལ་རས་པ་དང་མཇལ། རྗེ་བཙུན་གྱི་ཞལ་ནས་སྔར་བོད་དུ་མ་གྲགས་པའི་ཟབ་ཆོས་ཁྱད་པར་ཅན་ཁྱེད་རང་གིས་གཅེས་ཆེ་བ་ཞིག་ང་ལ་ཆོས་སྐྱེམས་སུ་ཕུལ་གསུངས་པས། བླ་མའི་སྐུ་ཚེ་རྟེན་འབྲེལ་དུ་འདུག་པར་དགོངས་ནས་དབང་དེ་ཆོས་སྐྱེམས་སུ་ཕུལ་ལོ། དེ་ཡང་བླ་མ་བརྒྱུད་པའི་རིམ་པ་ནི། བཅོམ་ལྡན་འདས་མགོན་པོ་ཚེ་དཔག་མེད། མ་གཅིག་གྲུབ་པའི་རྒྱལ་པོ་ཏི་ཕུ་པ། དྲི་མེད་བཤེས་གཉེན་རས་ཆུང་རྡོ་རྗེ་གྲགས་པ། བླ་མ་ཟངས་རི་རས་པ། འགྲོ་མགོན་རས་པ་ཆེན་པོ་ནས་རང་ཅག་གི་རྩ་བའི་བླ་མའི་བར་དུ་རིམ་པར་བརྒྱུད་པ་ཡིན་ནོ། ཚུལ་ཇི་ལྟར་དུ་དབང་བསྐུར་བའི་རིམ་པ་དང་ཆོ་གའི་རིམ་པ་ནི་སློབ་དཔོན་གྱིས་བགྱི་བར་འོས་པ། སྔོན་འགྲོའི་ཐོག་མ་ནས་བཟུང་བདག་ཉིད་འཇུག་ཅིང་དབང་བླང་བ་ཡིས་ལེགས་པར་གྲུབ་ནས། སློབ་མ་རྣམས་ཀྱི་ངོ་སྐལ་དུ་གྱུར་པ་བཅོམ་ལྡན་འདས་མགོན་པོ་ཚེ་དཔག་མེད་དང་རྡོ་རྗེ་སློབ་དཔོན་ཐ་མི་དད་པའི་དྲུང་དུ་མོས་གུས་དང་ལྡན་པས་མཎྜལ་འབུལ་བར་ཞུ། 25། དཔོན་ཁག་25་33་པ་རེད། ད་དེ་གང་ཟེར་ད་རང་མགོ་ཚོས་མེད་ད་དེ་ཚོ་ཡང་། ད་འདི་འདྲས་བྱས་ནས་ཨ་ནི། འདི་འདྲས་ཀྱི་ཐོག་ནས་གཞིས་བྱེས་གཉིས་ཀྱི་སེར་སྐྱ་མང་ཚོགས་ཚོའི་ངོས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྐུ་ཚེ་རིང་པོར་བཞུགས་པའི་བརྟན་བཞུགས་གསོལ་འདེབས་ཕུལ་བའི་དང་སྐལ་བཟང་གི་དུས་སྟོན་འདི་འདྲའི་ཐོག་ལ་ཡང་ཨ་ནི་ངའི་ངོས་ནས་ལྷན་རྒྱས་ཚོ་ལ་ཡང་ཚེ་དབང་ཕུལ་ཡག་གོ་སྐབས་བྱུང་རེད། འདི་འདྲའི་ཞལ་འཛོམས་པའི་འབྲི་གུང་དབོན་སྤྲུལ་རིན་པོ་ཆེ་རེད་དང་བག་ཡོད་རིན་པོ་ཆེ་ཁོ་རང་གཉིས་སྐུ་མཆེད་གཉིས་བྱས་རེད་བ། དེ་ནས་ང་ཚོའི་བླ་མ་དང་དགེ་བའི་བཤེས་གཉེན་མཁན་པོ། དགེ་འདུན་གྱི་སྡེ། ད་ལྟ་བཙུན་པ་དང་བཙུན་མ། ད་ག་ནང་བཞིན་ད་འདིར་འཁོད་པའི་སྒོམ་སྡེ་ནང་ཆེན་གྱི་སྡེ་རིས་སུ་གཏོགས་པའི་ཁྱིམ་པ་ཕོ་མོ། རྒྱ་ཚང་མ་ལོ་ལ་ཡང་ཐོག་མར་ངས་སྙིང་ཐག་པ་ནས་ད་འཚམས་འདྲི་ཞུ་གི་ཡོད། དེ་ནས། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡག་དེ། ད་བོད་མི་སྤྱི་བོ་གནམ་བསྟན་ཡོངས་ཟེར་ནས་འདྲ་འདུག་ད་ནང་བཞིན་ཅིག་འཛམ་བུ་གླིང་ཡོངས་ཟེར་ནས་འདྲ་འདུག་ད་ག་འདྲ་སྤྱི་དང་བྱེ་བྲག་གི་འདི་དང་ཕྱི་མའི་ད་གཏད་སོ་རུ་ཆགས་བསྡད་ཡོད་རེད། ད་དེ་རིང་ཡིན་དུས་ཙང་ནས་ད་དེ་སྐུ་ཚེ་ཞབས་པད་བརྟན་དགོས་པ་དེ་ད་སྨོས་མ་དགོས་པ་བཤད་མ་དགོས་པ་རུ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་ཨ་ནི། ཅིག་བླ་མའི་སྐུ་ཚེ་བརྟན་ཟེར་ཡ་དེ། ཅིག་བླ་མ་ཟེར་ཡ་དེ་ད་གང་ལྟར་ཅིག་བསོད་ནམས་ཀྱི་ཞིང་ཕུལ་དུ་བྱུང་བ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། ད་དེ་སྐུ་ཚེ་ཞབས་པད་བརྟན་ཟེར་ཡ་དེ། བརྟན་མ་བརྟན་ཟེར་ཡ་དེ། ང་ཚོ་ད་ཅིག་སྤྱི་མཐུན་གྱི་བསོད་ནམས་ལ་རག་ལས་བསྡད་ཀྱི་ཡོད་པ་ཅིག་དང་། ང་ཚོའི་ཅིག་སྤང་བླང་ག་འདྲ་བྱས་མ་བྱས་དེ་ལ་ཡང་ལྟོས་ས་ཆེན་པོ་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས། ང་ཚོའི་ཅིག་གཞིས་བྱེས་ཀྱི་བོད་མི་ཚོའི་ངོས་ནས་ཨ་ནི་ཅིག་དུས་དང་རྣམ་པ་ཀུན་ཏུ་སོ་སོའི་གི་ད་སྒོ་གསུམ་གྱི་སྤྱོད་པ་ཐམས་ཅད་རྒྱལ་བའི་དགོངས་པ་ནང་བཞིན་བྱས་ནས་དེའི་རྗེས་སུ་འཇུག་ཐུབ་ཡག་ཅིག་དང་། ལྷག་པར་དུ་བོད་མི་རིགས་དང་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་སྤྱིའི་དོན་དུ་ལྷག་བསམ་རྣམ་དག་གི་ཞུ་སྒོ་ག་རེ་ཡིན་པ་དེ་གི་དེ་ཅིག་བྱེད་ཐུབ་ཡག་ཅིག་ང་ཚོས་འབད་རྩོལ་བྱེད་ཀྱི་ཡོད་རེད། ད་དེ་ཡིན་པ་ཡིན་ན་ཅིག་གཞི་རྩའི་ཆ་ནས་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པར་ཞུ་ཡག་གི་གསོལ་འདེབས་རུ་གལ་ཆེ་ཤོས་རུ་དེ་ཆགས་བསྡད་ཡོད་རེད། ད་ཡིན་ནའི་ཅིག་སོ་སོའི་གི་འདི་འདྲའི་ཅིག་ལྷག་བསམ་རྣམ་དག་གི་བསམ་པ་རུ་དེ་གསོས་ཏེ་འདེབས་ཡག་རུ་ཅིག་དང་། ད་ ག་ནང་བཞིན་རང་གིས་ཅིག་བསྟན་པ་དང་འགྲོ་བའི་དོན་དུ་ཨ་ནི་འབད་པ་གང་བྱས་པ་དེ་དག་ཐམས་ཅད་གེགས་དབང་བར་ཆད་མེད་པ་མངོན་དུ་འགྱུར་ཐུབ་ཡག་ཅིག་དེའི་ཆ་ནས་ཨ་ནི་ཅིག་རྒྱལ་བ་དགྱེས་པའི་མཆོད་སྤྲིན་དང་། བླ་མ་དགྱེས་པའི་མཆོད་པ་ལ་ཡང་འགྱུར་ཐུབ་ཡག་ཅིག་གི་ད་དེ་འདྲ་ཅིག་གི་ཅིག་རྟེན་འབྱུང་ཕུན་སུམ་ཚོགས་པ་ཅིག་ཡོང་བའི་ཆེད་དུ་ཨ་ནི་ཅིག་བརྟན་བཞུགས་གསོལ་འདེབས་ཕུལ་ཡག་དང་། བླ་མའི་མཆོད་པ་ཕུལ་ཡག་རབ་དང་། ཚོགས་ཕུལ་ཡག་རབ་དེ་འདྲས་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་རེས་འདི་ཧ་ཅང་གལ་ཆེ་བ་དང་དོན་གནད་ཆེ་བའི་ཨ་ནི་བྱེད་སྒོ་དེ་ཁྱེད་རང་ཚོས་ཅིག་ཚོགས་པའི་ངོས་ནས་གནང་ཐུབ་པ་བྱུང་བ་རེད། དེ་ཞེ་དྲག་སྐལ་པ་བཟང་པོ་དང་ཧ་ཅང་གཟི་བརྗིད་ཅན་གྱི་བྱ་བ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ང་རང་སྒེར་ངོས་ནས་ཡིན་ན་ཡང་འདི་ལ་ཡང་ཧ་ཅང་གི་དམིགས་བསལ་ཐུགས་རྗེ་གནང་དང་དམིགས་བསལ་ཅིག་རྗེས་སུ་ཡི་རང་ཞུ་ཡོད། ད་རྒྱལ་དབང་ཀརྨ་པ་སྐུ་གོང་མ་དེ་ཚོ་དང་ཨ་ནི་སྒོམ་སྡེ་ནང་ཆེན་གྱི་ད་ཐོ་རྒྱལ་པོ་ཟེར་ན་དམག་སྤྲང་པོ་ཡིན་ཚེ་ཚང་མ་ལ་ཅིག་ལས་ཀྱི་འབྲེལ་བ་ཡོད་བསྡད་པ་དེ་ཡིན་ས་རེད། ང་ད་ནང་ཆེན་གྱི་ཁུལ་དུ་ཡང་ཡོང་མྱོང་ཡོད་མ་རེད། དེ་ཡིན་པ་ཡིན་ནའི་ད་ངའི་དེར་འབྲེལ་བ་ཡོད་པ་མང་ཆེ་དེ་ད་ནང་ཆེན་རུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ད་དམིགས་བསལ་གྱི་ད་རྒྱལ་དབང་ཀརྨ་པའི་ད་སྐུ་ཐོག་ད་ལྟ་བར་དུ་ཅིག་སྐུ་ཐོག་17་བྱུང་ཡོད་རེད། དེ་ལ་ཡང་ཅིག་དམིགས་བསལ་གྱི་ད་ལས་ཀྱི་འབྲེལ་བ་ཡོད་པ་རུ་ཅིག་ཆགས་ཤག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་རིང་དེ་འདྲའི་ད་ཅིག་ལས་འབྲེལ་རྣམ་པར་དཀར་བ་ཡོད་པའི་མཐུ་ལ་བརྟེན་ནས་དེ་རིང་འདིར་ཁྱེད་རང་ཚོ་ལ་ཡང་ཨ་ནི་འཕགས་པ་བཅོམ་ལྡན་འདས་མགོན་པོ་ཚེ་དཔག་ཏུ་མེད་པའི་སྒོ་ནས་ཅིག་ཚེ་དབང་མདོར་བསྡུས་ཅིག་ཕུལ་ཡག་གི་གོ་སྐབས་བྱུང་བ་རེད། ད་དེ་ང་རས་འཇོན་བཞག་པ་ཅིག་དང་ངས་ཕོ་བ་བཞག་པ་ཅིག་གས་མ་རེད། དེ་ཡིན་པ་ཡིན་ནའི་ད་ལས་ཀྱི་འབྲེལ་བ་ཟབ་མོ་ཡོད་པ་ལ་བརྟེན་ནས་བྱུང་བ་ཡིན་པ་ཅིག་ང་རང་ངོས་འཛིན་ཞུ་གི་ཡོད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་ལས་ཀྱི་འབྲེལ་བ་རྣམ་པར་དཀར་བ་ཅིག་ཡོད་པ་ཡིན་དུས་ཙང་ནས། དེའི་མཐུ་ལ་བརྟེན་བྱས་དེ་རིང་འདིར་ཅིག་ཚེ་དབང་བྱས་པ་དེས་ཀྱང་ཁྱེད་རང་ཚོ་ལ་ཡང་དངོས་དང་བརྒྱུད་པའི་སྒོ་ནས་ཅིག་ཕན་ཐོགས་ཡོང་ཡག་དང་། སོ་སོའི་གི་ད་ཅིག་ཆོས་དང་ལྡན་པ་དོན་དང་ལྡན་པའི་མི་ཚེ་དེ་རིང་ནས་རིང་དུ་འཚོ་ཡག་ཅིག་ད་དེ་འཚོ་བ་དེ་ཡང་ད་མི་ཚེ་ཐུང་ཟད་སོར་ཅིག་དང་ཡང་ན་ཅིག་མི་ཚེ་བེད་མེད་སོར་ཅིག་མ་ཡིན་པ་བྱས་ནས། ད་དེའི་མི་ཚེ་དེའི་ནང་ལོགས་ལ་ཡང་བསྟན་པ་དང་འགྲོ་བའི་དོན་གང་དང་ཅིའི་ཐད་ནས་ཅིག་རླབས་ཆེན་སྒྲུབ་ཐུབ་ཡག་དེ་འདྲས་ཀྱི་སོ་སོའི་སྨོན་ལམ་དང་མཚམས་སྦྱོར་བཟང་པོར་བྱས་བྱས་ཁྱེད་རང་ཚོ་ལ་ཡང་ཚེ་དབང་དེ་བསྐུར་ཡག་ཡིན། ད་མ་གཞི་ནས་ཚེ་དབང་ད་ང་ཚོ་བརྒྱ་ཚར་བརྒྱ་ཚར་ཞུས་ཚར་བ་རེད། བྱས་ཙང་ད་བྱིན་རླབས་རེ་འཇུག་རྒྱུ་ཡོད་ན་ད། སྔོན་མ་ནས་འཇུག་ཚར་ཡག་ད་ཐོས་པ་རེ་འཇུག་ཡག་སྐད་ལྷག་ཨ་ཡོད་ན་གསུངས་འདུག་ད་ཡིན་ན་ཡང་། ད་ད་དུང་ཅིག་ཁོ་མི་ཟེར་ཡག་དེ་ཅིག་ཚེ་རིང་པོ་དེ། ད་གིན་རས་ཆུང་པ། བླ་མ་རས་ཆུང་པ་ལྟ་བུ་ཞིག་ཡིན་ན་ཡང་ད་ང་ག་ཚད་ཅིག་བསྡད་བསྡད་ན་དེ་ཚོད་ཅིག་སྡོད་ཐུབ་ཡག་ཅིག་དངོས་གྲུབ་གནང་རོགས་གནང་ཞུས་འདུག་བ། བྱས་ཙང་ད་ང་ཚོ་སྤྱིར་བཏང་སོ་སོའི་སྐྱེ་བོ་དེ་ཚོ་ནི་ད་ཁག་སྐྱེ་ཡོད་མ་རེད། ད་ཚེ་ག་ཚད་རིང་ན་དགའ་བྱེད་ཡ་རབས་ཅིག་དང་སྲོག་ག་ཚད་ཕྲ་ན་དགའ་བྱེད་ཡ་རབས་ཅིག་ཡོང་གི་རེད་བ། ད་དེ་ད་ཚེ་རིང་ནས་སྤྱིར་བཏང་ང་ཚོ་ཅིག་སོ་སོའི་གཟུགས་པོ་འཕྲོད་བསྟེན་ཡག་པོ་ཡོད་པ་དང་ཚེ་རིང་བ་ནད་མེད་པ་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་མིའི་མི་ཚེ་ཕུན་སུམ་ཚོགས་པ་ཅིག་ཡོང་ཡག་གི་གཞི་རྩའི་ཆ་རྐྱེན་ཨང་དང་པོ་དེ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོས་མ་གཞི་རྒྱུན་ལྡན་དུས་དང་རྣམ་པ་ཀུན་ཏུ་སོ་སོའི་གཟུགས་པོ་ལ་ཡང་འཕྲོད་བསྟེན་ཡག་པོ་བྱས། ཅིག་ད་གཟུགས་པོ་ལ་ཡང་འཕྲོད་བསྟེན་བྱས་ཟེར་དེ་ལ་ཡིན་ན་ཡང་ཅིག་གཟུགས་པོ་ཟེར་དུས་ཙང་ནས་ཕྱིའི་གི་ལུས་རེད་པ་གཅིག་པོ་བསམ་བློ་མ་བཏང་བ་བྱས། ད་ནང་གི་སེམས་ལ་ཡིན་ན་ཡང་ང་ཚོས་འཕྲོད་བསྟེན་བྱེད་དགོས་པ་དེ་གལ་ཆེན་པོ་འདུག་ག་མཚམས་མཚམས་སེམས་པ་སྐྱིད་པོ་མ་བྱུང་བྱས་སེམས་ལ་སྡུག་བསྔལ་ཆེན་པོ་ཡོད་ན། གཟུགས་པོ་ཡིན་ན་ཡང་བདེ་པོ་མི་ཡོང་ཡ། ཅིག་རླུང་གི་ན་ཚ་དང་ཁྲག་གི་ན་ཚ་དང་ད་མང་པོ་ཞིག་འདུག་བ་དེ། ད་ནང་བཞིན་དེང་སང་ཅིག་ག་ཚོད་སེམས་མ་བདེ་རེད་ཟེར་བ་འདི་འདྲས་ཀྱི་ན་ཚ་མང་པོ་ཞིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རྒྱུན་ལྡན་ནས་གཟུགས་པོ་ལ་ཡང་འཕྲོད་བསྟེན་ཡག་པོ་བྱས། ཚེ་དབང་ཞུས་པའི་དོན། ཚེ་ཡི་བར་ཆད་སྲུང་བའི་ད་ཅིག་དད་པ་དང་ག་ཚོད་དམ་ཚིག་དང་། ཨ་ནི་བསྲུང་བྱ་དེ་ཚོ་ཡག་པོ་སྲུང་དགོས་དེ་ཞེ་དྲག་གལ་ཆེ། ཚེ་དབང་ཞུས། ཚེ་དབང་ཞུས་ཚར་ནས་དེ་ཚེ་ཡི་བར་ཆད་ལས་ལྡོག་པའི་ཅིག་བསྲུང་བྱ་དང་དམ་ཚིག་དེ་ཚོ་ཡག་པོ་མ་སྲུང་ཡིན་མིན་ན། ཨོ། གཅིག་བྱས་ན་ད་ཚེ་དབང་ཞུས་ན་ཚེ་ཐུང་རུ་འགྲོ་མེད་ན་སོ་སོ་ཡོང་གི་འདུག་ད། དེ་འདྲ་ཡིན་དུས། ད་ཡང་དེ་རྣམ་རྟོག་མ་བྱེད་ཨ། ང་ཚོ་རྣམ་རྟོག་མང་པོ་ཞིག་ཡོད་རེད་ད། ད་ཡང་རྣམ་རྟོག་ཞིག་བྱ་ཡོང་ད། ད་དེ་འདྲ་ཡིན་དུས་ཙང་ད་གལ་ཆེ་ཤོས་ད་གང་ལྟར་དུས་དང་རྣམ་པ་ཀུན་ཏུ་གཟུགས་པོ་ལ་འཕྲོད་བསྟེན་བྱེད་པ། ལུས་ལ་ན་ཚ་མེད་པ། སེམས་ལ་སྡུག་བསྔལ་མེད་པ་ཟེར་ཡ་དེ། ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལུས་ལ་ན་ཚ་མེད་པ་ད་ཅིག་སྨན་བཅོས་རུ་བྱས། རིམ་གྲོ་རུ་བྱས། དེ་བྱས་ན་ཕན་གྱི་ཡོད་རེད་འདུག་ད་ཡིན་ནའི་སེམས་ལ་སྡུག་བསྔལ་མེད་པ་ཟེར་ཡ་དེ་དཀའ་ལས་ཁག་པོ་རེད་འདུག་བ། ཁོ་ལ་སྨན་ཞེ་དྲག་སྤྲད་ཡ་ཟེར་གྱི་ཡོད་མ་རེད་ལ། ཨ་ནི་ད་ཅིག་སེམས་ལ་སྡུག་བསྔལ་མེད་པ་ཟེར་ཡ་དེ་ཅིག་དགེ་སྡིག་བླང་དོར་རུ་བྱས་བྱས། སེམས་ལ་སྡུག་བསྔལ་མེད་པ་ཅིག་ཡོང་དགོས་རེད་མ་གཏོགས། ཨ་ནི་དགེ་བ་ཟེར་ནས་རྔ་བརྡུང་། སྡིག་པ་ཟེར་ནས་རྔ་བརྡུང་ནས། ཨ་ནི་ད་མི་ཚེ་ད་འཚོ་བ་ཟེར་གྱི་མི་འདུག་བ། འདི་འདྲ་ཡིན་དུས་ཙང་ནས་དགེ་སྡིག་བླང་དོར་དེ་རང་སོ་སོའི་ངོས་ནས་དངོས་སུ་རང་གི་མི་ཚེའི་ནང་ལོགས་ལ་ཡང་དགེ་སྡིག་བླང་དོར་ཟེར་ཡ་དེ་བྱེད་ཐུབ་པ་རེ་ཅིག་དགོས་ཀྱི་ཡོད་རེད། ལྷག་པར་དུ་ཡང་ང་ཚོ་བོད་པ་ལ་ཡང་བོད་པ་མང་པོ་ཅིག་ལ་ཡང་ད་སྐྱོན་ཟེར་ནའི་འདྲ་འདུག་བོད་པའི་གཤིས་ཀ་ཟེར་ནའི་འདྲ་འདུག་ད་གང་ཡིན་ལབ་མི་ཤེས་པ་རེ་ཅིག་ཡོད་རེད། ག་རེ་ཟེར་ན་ཅིག་བླ་མ་དང་དཀོན་མཆོག་ལ་དད་པ་ཡིད་ཆེས་བཞག་ཡོད་པ་བྱས། ད་བསམ་གྱིས་མི་ཁྱབ་པ་ད་གང་ཤེས་འདི་ད་ཡིན་ནའི་ཡག་པོ་བཞག་ཡོད་རེད། ཡིན་ན་ཡང་ཡང་དེ་དད་པ་ཡོད་པ་ཅིག་ཡང་དད་པ་ཅིག་མོས་གུས་ཡོད་པ་ཅིག་ལ་ཡང་ཞོར་དེ་ཡང་སྡིག་པ་དེ་ཚོ་ཡིན་ན་མུ་མཐུད་བསགས་ཏེ། མི་དགེ་བ་དེ་ཚོ་མུ་མཐུད་བྱས་ཏེ། ལྷག་པར་དུ་ད་ང་ཅིག་ཁམས་པ་དེ་ཚོ་ཡིན་ན་ད་དེ་ཅིག་ཡང་དོར་བ་ཅིག་བོད་འདུག་པ་མཐོང་ཡ་མི་འདུག་མ་གཏོགས་བོད་ལ་འདུག་པ་ཡང་ཁམས་པ་དེ་ཚོ་ཡང་དེ་ཅིག་ཡང་སྤྱོད་པ་རྩིང་པོ་རུ་བྱས་བྱས་དེ་ཅིག་ཡང་འགྲིག་ལ་མ་འགྲིག་བྱུང་ན་ཡང་གྲི་མགོ་དེ་ཚོ་ཕུ་ནས་ཕྱི་རྫོང་འདུག་ལིང་ཟེར་བྱས་ཡང་དེ་འདྲས་བྱེད་ཀྱི་ཡོད་རེད་ད། འོ་དེ་འདྲས་ཡིན་དུས། ད་དེ་དེ་ཙམ་མ་འགྲིག་རུ་ཞུ་བ་རེད། ང་ཚོ་མི་དགེ་བ་ལ་ཡང་སེམས་དེ་འདྲིས་ནས་གོམས་བསྡད་ཡོད་པ་ཡིན་ཙང་། ཁོ་པའི་ཤུགས་ཆེན་པོ་ཞེ་པོ་ཅིག་ག་རེ་ཟེར་ད། རང་གིས་འབད་རྩོལ་མ་བྱས་པ་ཡིན་ན་རང་བཞིན་གྱིས་མི་དགེ་བ་དེ། མི་དགེ་བའི་རྣམ་རྟོག་རུ་ཅིག་དང་མི་དགེ་བའི་བྱ་བ་དེ་ཤུགས་ཆེན་པོ་ཅིག་ཡོང་བསྡད་ཡ་ཅིག་དགེ་བ་དེ་ལ་སེམས་དེ་ལ་ཡང་སེམས་གཏད་ནས་འབད་རྩོལ་བྱས་ན་མ་གཏོགས། དགེ་བ་ཟེར་ཡ་དེ་ཡོང་ཡ་མེད་པ་ཡིན་ཙང་། ག་དུས་ཡིན་ནའི་མི་དགེ་བའི་ཕྱོགས་དེ་ཤུགས་ཆེ་རུ་ཅིག་དང་ལྗིད་ཁོག་རུ་ཚ་ཡོང་བསྡད་ཡ་ཅིག་དེ་འདྲ་ཡིན་དུས་ད་མི་དགེ་བའི་ཕྱོགས་དེ་ལྗིད་ཁོག་ཚ་ཡོང་དུས་ཙང་ད། སྤྱིར་བཏང་ང་ཚོའི་སེམས་ནང་ལོགས་ལ་དགེ་བ་ཅིག་དང་མི་དགེ་བ་ཅིག་གཉིས་ཡོད་པ་བྱས། ཡིན་ན་ཡང་ད་མི་དགེ་བ་དེ་ལྗིད་ཁོག་ཚ་ཡོད་པ་ཡིན་ཙང་འབྲས་བུ་དེ་བདེ་བ་དེ་ཡོང་གི་རེད་ད། མ་བདེ་བ་དེ་ཡོང་གི་རེད་ཟེར་ལབ་ཡིན་ན་ཕལ་ཆེར་མ་བདེ་བ་དེ་ཡོང་ཡག་གི་ཉེན་ཁ་ཚ་ཡོད་པ་ཅིག་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་སོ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 ་མགོ་སྐོར་བཏང་ན་ཆོ་ཡོད་མ་རེད། དེ་སོ་སོའི་ས་ན་ཕལ་ཆེར་ཅིག་སོ་སོས་ཅིག་ཞེ་པོ་ཅིག་བྱས་ཤིག་ཡོད་བསམ་བསམ་རུ་ཅིག་ཕལ་ཆེར་ད་འགྲིག་བསྡད་ཡོད་བསམ་བསམ་རུ་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་སོ་སོའི་ཞེ་འདོད་དེ་དང་སོ་སོའི་ལག་ལེན་དེ་མཐུན་གྱི་འདུག་མི་འདུག་མཚམས་མཚམས་བརྟག་དཔྱད་རུ་བཏང་ན་མ་གཏོགས། ད་ཞེ་འདོད་དེ་ནང་བཞིན་ལག་ལེན་དེ་ཚོ་འགྲོ་གི་ཡོད་བསམ་བསམ་རུ་བྱས། མཚམས་མཚམས། ཡང་ང་ཚོས་ཅིག་སྡིག་པ་མི་དགེ་བ་གོ་གོམས་འདྲིས་རུ་ཆགས། དེ་ལ་དགའ་པོ་རུ་ཆགས། ཉེ་པོ་རུ་ཆགས་ཡོང་དུས་ཙང་ནས། སོ་སོས་དེ་ལྟར་བྱས་དེ་ཡང་དགེ་བ་དེ་ཚོ་ཡིན་ནའི་སྡིག་པ་མི་དགེ་བའི་གྲོགས་རུ་ཅིག་ལ་ཕྱིན་བྱས། ཨ་ནི་ཐ་མ་ཐ་མ་དེ། ཨ་ནི་ཅིག་ཆོས་ཟེར་ཡ་དེ་ག་དེ་ཡང་ཅིག་སོ་སོའི་མི་དགེ་བའི་གྲོགས་ལ་འགྲོ་ཡ་རབ་ཅིག་དང་། ཅིག་སོ་སོའི་ཁེ་ཕན་སྒྲུབ་ཡ་རབ་དང་སོ་སོའི་རང་བདེར་རང་ཆེ་རང་འདོད་བྱེད་ཡ་རབ་དེ་འདྲ་ཅིག་གི་ཆ་རྐྱེན་ལ་ཡང་འགྲོ་མི་སྲིད་པ་རེད་མི་འདུག་བ། མ་རེད་བ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་གྱིས་ད་ལྟ་གཟབ་གཟབ་བྱེད་དགོས་རེད་བཞག་གི། ང་ཚོ་ད་ཅིག་ཆོས་པ། ནང་པ་སངས་རྒྱས་པའི། ནང་པ་སངས་རྒྱས་པའི་གྲལ་དུ་གཏོགས་དགོས་རེད་པ་ཅིག་ཁས་ལེན་གྱི་ཡོད་རེད། ནང་པ་སངས་རྒྱས་པ་ཡིན་ཟེར་ཁས་ལེན་གྱི་ཡོད་རེད། ཆོས་པ་ཡིན་ཟེར་ཁས་ལེན་གྱི་ཡོད་རེད། ད་ཡིན་ནའི་ང་ཚོའི་ལས་ཀ་བྱེད་སྟངས་དེ་ཡག་པོ་ཅིག་བླང་དོར་མ་ནོར་བ་ཅིག་མ་བྱུང་བ་ཡིན་མིན་ན་དེ་ཉེན་ཁ་ཚ་པོ་ཞིག་རེད། སྤྱིར་བཏང་གི་མི་ཅིག་མ་ཡིན་པ་དེ་ང་ཚོ་ནང་པ་ཅིག་ཡིན་པ་ཁས་ལེན་གྱི་ཡོད། ད་ནང་པའི་མི་ཅིག་གི་བྱེད་སྟངས་དེ་ཡག་པོ་ཅིག་མ་བྱུང་བ་ཡིན་པ་ཡིན་མིན་ན། དེ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་འཕོ་འགྱུར་ཆེན་པོ་གཏོང་གི་རེད་བ། ངས་དུས་རྒྱུན་དྲན་ནས་ཡོད། ང་ཚོ་འཛམ་བུ་གླིང་འདིའི་སྤྱི་ཡོངས་ཀྱི་ད་སྤྱི་ཚོགས་ཀྱི་བདེ་འཇགས་རེད། ད་ནང་བཞིན་འཛམ་གླིང་གི་སྤྱིའི་ཞི་བདེ་རེད་པ་དེ་གཏོར་བཤིག་བཏང་ཐུབ་མཁན་ནུས་པ་ཡོད་བསྡད་མཁན་ཕལ་ཆེར་གཉིས་ཡོད་པའི་བཟོ་ཞིག་གཅིག་དེ་ད་ཚན་རིག་པ་དེ་ཚོ། ད་ཚན་རིག་པ་དེ་ཚོ། རིག་པའི་ཐོག་ནས་ཅིག་རྣམ་དཔྱོད་ཕྱུག་པོ་རུ་བྱས་བྱས། ད་ག་རེ་ཡིན་ནའི་ཅིག་བཟོ་ཐུབ་པ་རུ་ཅིག་དང་ག་རེ་ཡིན་ནའི་ཅིག་དང་། ད་ང་ཚོའི་ཁམས་པའི་སྐད་རེད་འཕྲུལ་སྐྲ་ལག་རུ་ཚང་མར་བྱེད་ཐུབ་ཡོད། ད་ཡིན་ནའི་མཚམས་མཚམས་ཁོ་ཚོས་ཅིག་རྣམ་དཔྱོད་ཡོད་པ་གང་ཞིག་ཅིག་ལ་ཡང་ལྷག་བསམ་གྱི་རྒྱབ་སྐྱོར་གང་མེད་པ་བྱས་ནས་ཅིག་གང་བྱུང་མ་བྱུང་ཅིག་བཟོས་ཡོང་དུས། ང་ཚོ་ཅིག་འཛམ་བུ་གླིང་གི་མི་ས་ཡ་མང་པོ་དང་མི་ཙམ་དུ་མ་ཟད་པའི་འགྲོ་བའི་རིགས་ཙམ་དུ་མ་ཟད་པའི་ཅིག་རྒྱུ་བའི་འགྲོ་བ་ཙམ་དུ་མ་ཟད་པའི་མི་རྒྱུ་བའི་ཅིག་ས་དང་རི་བྲག་དང་ཨ་ནི་ཅིག་ཤིང་དང་ལྗོན་པ་ལ་སོགས་པ་དེ་གའི་སྟེང་ནས་ཡང་རྩ་མེད་བཏང་ཐུབ་ཡག་གི་དེ་འདྲའི་གི་ད་ཅིག་མཚོན་ཆའི་རིགས་མང་པོ་ཅིག་བཟོ་གི་ཡོད་རེད་པ། ད་དེ་ཚོ་དེ་ཅིག་བཟོས་ནས་གང་བྱས་སོང་སོང་དེ་འདྲའི་བཟོ་གི་ཡོད་རེད། བྱས་ཙང་དེ་ཉེན་ཁ་ཅིག་རེད། ད་ནང་བཞིན་ང་ཚོ་ད་འཛམ་བུ་གླིང་གི་ཐོག་ལ་ཡང་ཆོས་ལུགས་མང་པོ་ཡོད་རེད། ཆོས་ལུགས་དེའི་རྗེས་སུ་འབྲངས་པའི་ཆོས་བྱེད་པ་མང་པོ་ཡོད་རེད། ད་དེ་ཚོ་ཆོས་བྱེད་པ་ཚང་མས་ཆོས་བཞིན་དུ་བྱེད་ཀྱི་ཡོད་རེད་པས་ཟེར་ན་ད་ཁག་པོ་ཞིག་རེད། ད་ཁ་ཤས་ཁ་ཤས་ཀྱིས་ཆོས་བཞིན་ཆོས་གཙོ་བོར་བྱས་ནས། དེའི་རྗེས་སུ་རང་གི་འདོད་པ་རབ་དེ་ཆོས་དང་བསྟུན་ནས་འགྲོ་གི་ཡོད་རེད། ཁ་ཤས་རང་གི་འདོད་པ་དེ་གཙོ་བོར་བྱས་ཏེ་དེའི་རྗེས་ལ་ཡང་ཅིག་ཆོས་དེ་རང་གི་འདོད་པ་དང་མཐུན་གྱི་འདུག་མི་འདུག་རང་གི་འདོད་པ་མཐུན་གྱི་མི་འདུག་ན་ཨ་ནི་ཕར་གཡུག་འདོད་པ་མཐུན་གྱི་འདུག་ན་ཡང་དེར་ཡང་ཁ་ཤོ་དེའི་རྗེས་སུ་འཇུག་ཨེ་ཐུབ་རེ་ལྟ་གི་ཡོད་རེད། དེ་འདྲ་བྱས་ད་རང་གི་འདོད་པ་ཟེར་ཡ་དེ་ག་འདྲ་ཞིག་ཡོད་རེད་ད། རང་ཆེ་རང་འདོད་ཅིག་གཞན་ཕུང་ལ་འཇོག་འདོད་པ། ད་རང་ཅིག་མཐོ་བ་ཅིག་དང་རང་རྫིག་པ་ཅིག་བྱུང་ན། ད་གཞན་དེ་སོ་སོས་ཕར་བསྐྱང་དགོས་པ་ཅིག་དང་སྐྱོབ་དགོས་པ་རེ་འདི་འདྲ་བྱུང་ན་བསམ་བསམ་རེ་འདི་འདྲ་དྲན་གྱི་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ད་དེའི་ཆེད་དུ་ཆོས་དེ་བེད་སྤྱོད་བཏང་ཡོང་དུས་ཆོས་ཟེར་ཡ་དེ། ཨ་ནི། ཅིག་མི་ཚང་མས་ཅིག་ཡིད་ཆེས་བྱས་བསྡད་ཡ་རེད་པ་ཅིག་དད་པ་བྱས་བསྡད་ཡ་རེད་པ་ཅིག་ཆོས་བྱེད་པ་རྗེས་འབྲང་ཚང་མས་དད་པ་བྱས་བསྡད་ཡ་རེད་པ་ཅིག་ཡིན་དུས་ཙང་ནས། ད་ཅིག་ཆོས་བྱེད་པར་ཅིག་བྱེད་སྟངས་རུ་ཅིག་བསམ་བཏང་སྟངས་རུ་ནོར་བ་ཡིན་ནའི་དེའི་ཞོར་ལ་ཡང་ཅིག་ཆོས་ལ་ཡིད་ཆེས་བྱེད་མཁན་རང་ལ་རིགས་མཚུངས་པ་གཞན་དག་དེ་ཚོ་ཡིན་ནའི་ཡང་དེ་དང་ཅིག་དེའི་ལད་མོ་རུ་བྱས་བྱས་དེའི་ལད་ཟློས་རུ་བྱས་བྱས་དེའི་རྗེས་སུ་འབྲང་མི་སྲིད་པ་མ་རེད། དེ་ཡིན་དུས་ཙང་ནས་ད་དེ་ང་ཚོ་འཛམ་བུ་གླིང་གི་ད་ཉེན་ཁ་རུ་ཅིག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ད་ང་ཚོ་མདོར་ན། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་ངའི་གི་བསྟན་པ་འདི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཕན་པ་དང་བདེ་བའི་འབྱུང་གནས་ཡིན་བྱས་བྱས། རང་ཉིད་ཀྱིས་ཁས་བླངས་དམ་བཅས་པ་དེ་འདྲ་ཆགས་ཡོད་རེད། ང་རང་ཚོའི་སྟོན་པ་དེའི་རྗེས་སུ་འཇུག་པའི་གི་རྗེས་འཇུག་རྣམས་ཀྱིས་ཀྱང་རང་གིས་དེ་ལྟར་ཅིག་ཉམས་སུ་ལེན་བཞིན་པའི་དམ་པའི་ཆོས། བསྟན་པ་རིན་པོ་ཆེ་འདི་ཉིད་འགྲོ་བ་རྣམས་ཀྱི་ཕན་དང་བདེ་བའི་འབྱུང་གནས་ཅིག་ལ་བྱུང་ན་བསམ་བསམ་དེ་འདྲ་ཅིག་གི་དམིགས་ཡུལ་རུ་བཅངས་བྱས། འགྲོ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་མ་གཏོགས། ཅིག་ཆོས་ཚེ་འདི་ཡི་གི་བའི་ལག་ཆ་རུ་ཅིག་དང་ཆོས་ཚེ་འདི་ཡི་གི་ད་དེ་སྐྱིད་པོ་རུ་ཡོང་ཡ་རུ་ཅིག་དང་ཅིག་གཞན་འཁོར་དུ་བསྡུ་ཡ་རུ་གཞན་དབང་དུ་བསྡུ་ཡ་རུ་དེ་འདྲ་ཅིག་གི་ལག་ཆའི་ཟུར་ཅིག་བཏང་བ་ཡིན་མིན་ན། སྟོན་པ་བདེ་བར་གཤེགས་པའི་གི་བསྐལ་པ་གྲངས་མེད་པ་ལ་ཡང་རང་གི་སྲོག་དང་ལུས་དང་ལོངས་སྤྱོད་ལ་སོགས་པ་བཏང་ནས་དམ་པའི་ཆོས་ངོམས་པ་མེད་པར་བསྒྲུབས་བཞག་པའི་གི་དམ་པའི་ཆོས་འདི་ཆུད་ཟོས་སུ་བཏང་འགྲོ་ཡ་ཅིག་དོན་མེད་པར་འགྱུར་འགྲོ་ཡ་ཅིག་འདི་ཅིག་རེད་འདུག་བ། དེ་ནས་དུས་ད་ལྟ་དེ་བློ་ཕམ་པོ་རུ་ཞིག་དེ་རིང་དུས་སང་ནས་ད་ངས་ཁ་རྒྱག་པ་མང་པོ་བཤད་མ་ཤེས་ཅི་རང་གི་མི་འདུག་ད་བྱས་ཙང་ཏང་ཏང་ཏང་ཟེར་འདུག་བ་ད། དེ་རིང་དུས་སང་ནས་ད་དབང་རི་འགོ་བཙུགས་ན། ད་གཞན་ཞིག་ལ་ཡ་ད་ན་ཞོགས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་རེད། ད་ངས་དེའི་མཇུག་སྣོན་བཟོ་རུ་བྱས་བྱས། ད་ན་སྐུ་མདུན་གྱིས་ཤེས་ཡོན་ལ་ཡ་སློབ་སྦྱོང་བྱ། དེང་དུས་དང་སྲོལ་རྒྱུན་གྱི་ཤེས་ཡོན་ལ་སློབ་སྦྱོང་བྱ། དོ་སྣང་བྱེད་ཡ་ལ་ཞེ་དྲག་གལ་ཆེན་པོ་རེད་གསུངས་བཀའ་སློབ་འདུག་སེ་ཕེབས་རེད། རྒྱ་ཚང་མའི་སེམས་ལ་ཡ་དེ་ངེས་པར་དུ་བཞག་དགོས་རེད། དཔེར་ན་ང་ཚོ་ད་ནང་ཆེན་སྒོམ་སྡེ་ནང་ཆེན་ཆ་བཞག་པ་ཡིན་ན། ཨ་ནི་བར་སྐབས་གཅིག་ནས་ད་རྒྱ་སྡེ་རུ་ཆགས་བྱས། ད་ཅིག་བཞུགས་ས་དགའ་ལྡན་ཕོ་བྲང་ད་བོད་གཞུང་ཡང་དམིགས་བསལ་ག་རེ་ཟེར་བ་ད། མངའ་ཁོངས་རུ་ཅིག་མིང་བསྡད་པའི་བཟོ་འདྲ་ཅིག་བཤད་ཡག་རུ་བྱུང་རེད། ད་ཡིན་པ་ཡིན་ནའི། ད་དེ་གོ་གནས་སྐབས་ཀྱང་ང་ཚོ་ཅིག་ད་བོད་པ་ཚང་མ་ཅིག་སིལ་བུ་རུ་འཐོར་བྱས། བོད་གཅིག་སྒྲིལ་གྱི་སྟོབས་ཤུགས་རུ་ཉམས་ཡོང་དུས་ཙང་ནས། ད་ཅིག་མཐའ་མཚམས་ས་ཁུལ་ཟེར་ནའང་འདྲ་འདུག་ཨ་ནི་ཅིག་བོད་ཀྱི་མཐའ་གྲུ་མང་པོ་ཅིག་ད་རྒྱལ་ཁབ་གཞན་དག་འོག་ལ་ཤོར་ཟེར་ནའང་འདྲ་འདུག་ང་ཚོས་དོ་སྣང་མ་བྱུང་ཟེར་ནའང་འདྲ་འདུག་གང་ལྟར་གང་ཡིན་ནའི་མིན་ནའི་ད་ ད་གནས་ཚུལ་རུ་མང་པོ་བཞག་བྱུང་རེད། ད་ཡིན་པས་ནས་ད་ལྟའི་ཆར་ཡང་ཚང་མས་ཆོས་དང་རིག་གཞུང་ལ་ཡང་དོ་སྣང་རུ་བྱས་ཡོང་དུས་ཙང་ནས་མ་འགྲིག་ལྷུན་གྲུབ་རུ་གཅིག་གི་ཚང་མ་ཚུལ་གཅིག་གཅིག་སྒྲིལ་རུ་ཆགས་ཡོང་དགོས་པ་རེད། སེམས་ཤུགས་གཅིག་སྒྲིལ་རུ་གཅིག་དང་རྡོག་རྩ་གཅིག་སྒྲིལ་རུ་གཅིག་ཆགས་ཡོང་དགོས་པ་རེད། འདི་རེད་འདུག་འདི་ཞེ་དྲག་ཡག་པོ་རེད། མ་གཏོགས་ཅིག་སྔོན་མ་ཡང་ཅིག་མཚམས་མཚམས་ཅིག་ཁམས་ཕྱོགས་ལ་ཡང་ཡོད་བསྡད་པ། དཔེར་ན་ང་ཚོའི་ཕ་ཡུལ་དུ་ང་ཆུང་ཆུང་སྐབས་ལ་ཡང་ང་ཚོ་ཁམས་པ་ཡིན་བོད་པ་མ་ཡིན་ཟེར་ཨ་ཅེ་དེ་འདྲ་ཅིག་བཤད་མཁན་རེད། འདི་འདྲ་ངས་མང་པོ་གོ་མྱོང་ད། ད་བོད་པ་བོད་པ་རེད། ཡང་ཁམས་པ་ཁམས་པ་རེད་ཟེར་མཁན་ཚོར་ཅིག་བཤད་མཁན་རེད། འདི་འདྲ་གོ་མྱོང་ཡོད། ད་ཡིན་མིན་ནས་ད་ལྟའི་ཆ་ལ་ཡང་ཅིག་མི་ཚང་མ་རུ་ཅིག་ཀླད་པ་རུ་ཅིག་ཕར་ཅིག་སད། ཀླད་པ་རུ་ཏོག་ཙམ་གུ་ཡངས་རུ་ཕྱིན། ད་ཤེས་ཡོན་རུ་ཏོག་ཙམ་སླེབས་ཡོང་དུས་ཙང་ད་བོད་པ་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་ཅིག་དང་བོད་པའི་ཆོས་དང་རིག་གཞུང་ག་འདྲ་ཡིན་པ་ཅིག་ངོ་འཕྲོད་ཡོང་དུས་ཙང་ད་ཚང་མ་ཚུར་ཅིག་རུག་རུག་རུ་ཆགས་ཡོང་འདུག་བ། དེ་ཞེ་དྲག་ཡག་པོ་རེད། ད་དེ་ཅིག་མི་རུ་ཅིག་ཡོང་བྱས་དེ་ཅིག་རུག་རུག་བཟོས་བཞག་མ་རེད་བ། ད་དེ་རང་བཞིན་གྱིས་མ་འགྲིག་ལྷུན་གྲུབ་ཅིག་ཆོས་དང་རིག་གཞུང་གོམས་སྲོལ། ལྟ་བ་གཅིག་པ་ཡིན་དུས་ཙང་ནས་ད་རང་བཞིན་གྱི་སྟོབས་ཟེར་ནས་འདྲ་འདུག་ནུས་པ་ར་བ་དེ་ཚུལ་གཅིག་སྒྲིལ་ར་བ་ཅིག་ཆགས་ཐུབ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་གྱིས་ད་དེ་ད་ང་ཚོ་ཅིག་བོད་པ་ཟེར་ཡ་ཅིག་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་བསྡད་ཡ་ར་འདི་ང་ཚོ་ཅིག་སྲིད་དོན་གྱི་ཕྱོགས་ནས་པའི་ཅིག་སྟོབས་ཤུགས་ཞེ་པོ་ཅིག་ཡོད་པ་བྱས་བྱས་གཅིག་སྒྲིལ་བཟོ་ཐུབ་པ་ར་ཅིག་དེ་འདྲ་ཅིག་ཡང་མ་རེད། ད་དེ་གཙོ་བོ་ཆོས་དང་རིག་གཞུང་གོམས་སྲོལ་ལྟ་བ་གཅིག་པ་རུ་ཆགས་ཡོང་དུས་ཙང་དེའི་རང་བཞིན་གཅིག་སྒྲིལ་རུ་ཡོང་བསྡད་འདུག་བ། དེ་འདྲ་ཡིན་དུས་ད་ད་དུང་མུ་མཐུད་བྱས་ཅིག་ཆོལ་ཁ་གསུམ་ཟེར་ཡ་ར་ཅིག་བོད་ཆེན་པོ་ཟེར་ཡ་ར་ད་འདི་བས་ཡོངས་སུ་གཅིག་སྒྲིལ་ངང་ནས་ཅིག་སྤུན་ཟླ་ཕུ་ནུ་ཕན་ཚུན་ཅིག་ཁ་བྲལ་མ་དགོས་པ།